རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་རྒྱལ་ལོ་2146བོད་ཟླ་3པའི་ཚེས་པ་16། ཕྱི་ལོ་2021ལོའི་ཟླ་བ་4པའི་ཚེས་29། གཟའ་ཕུར་བུ་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུའི་ཐོག་མར། གཟའ་ལྷག་པའི་དགོང་དྲོར་སྲིད་འཛིན་ཇོ་བྷའི་ཌེན་གྱིས་གྲོས་ཚོགས་གོང་འོག་རྒྱས་འཛོམས་ཀྱི་ཐོག་ལ་གཏམ་བཤད་ཐེངས་དང་པོ་དེ་གནང་ཡོད་པ་རེད། ཁོང་སྲིད་འཛིན་གྱི་འགན་དབང་བཞེས་པ་ནས་ཉི་མ་100འཁོར་གྲབས་ཡོད་པའི་སྐབས་འདིར། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་མདུན་སྐྱོད་བྱེད་བཞིན་ཡོད་གསུངས་ཡོད་པ་དང་། ཨ་རིའི་མི་མང་ལ་དམིགས་ཏེ་ཨ་མི་རི་ཀའི་ནང་མིའི་འཆར་གཞི་ཞེས་པ་ཨ་རིའི་ཌོ་ལར་ཁྲག་ཁྲིག་ཆེན་པོ་གཅིག་དང་ཚེག་བརྒྱད་ཀྱི་འཆར་གཞི་གསར་པ་ཁྱབ་བསྒྲགས་གནང་ཡོད་པ་རེད། ཕྱི་འབྲེལ་སྲིད་ཇུས་སྐོར་དང་འབྲེལ་རྒྱ་ནག་དང་མཉམ་དུ་ཚོང་ལས་དོ་མཉམ་དང་དྲང་པོ་ཡོང་བ་བྱེད་རྒྱུ་དང་། རྒྱ་ནག་གི་འགྲན་བསྡུར་འཁྱོག་པ་བྱེད་རྒྱུ། ཨབ་གྷ་ནི་སི་ཐན་ནས་ཨ་རིའི་དམག་མི་ཕྱིར་འཐེན་བྱེད་རྒྱུ་ཡིན་པ་དང་། ཡང་རྒྱ་གར་དང་ཞི་བདེ་རྒྱ་མཚོའི་ཁུལ་དུ་ཨ་མི་རི་ཀའི་དམག་མི་འབོར་ཆེན་པོ་གཏང་རྒྱུ་ཡིན་པའི་སྐོར་ལ་གསུངས་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་སྐོར་གསུངས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྡ་རམ་ས་ལའི་བཞུགས་སྒར་ཕོ་བྲང་ནས་དྲ་རྒྱ་བརྒྱུད་ནས་བཀའ་ཆོས་དང་བཀའ་སློབ་ཁག་ཅིག་གནང་གཏན་འཁེལ་འདུག་སྐུ་སྒེར་གྱི་དྲ་ཚིགས་ཐོག་མཛད་འཆར་འཁོད་པར་གཞིགས་ན། སྤྱི་ཟླ་5པའི་ཚེས་1གི་ཉིན་ཐའེ་ཝན་བོད་ཀྱི་ནང་བསྟན་སྨོན་ལམ་ཚོགས་ཆུང་ནས་ཇི་ལྟར་གསོལ་བ་བཏབ་པ་ལྟར། ༸གོང་ས་མཆོག་གིས་ཤེས་རབ་སྙིང་པོའི་བཀའ་ཆོས་བཀའ་དྲིན་སྩལ་རྒྱུ་དང་། ཆོས་ཞུ་བའི་བཀའ་འདྲིར་བཀའ་ལན་སྩལ་རྒྱུ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་5པའི་ཚེས་5ཉིན་མོ་སི་ཀོ་བོད་སྐྱོབ་ཐེབས་རྩ་དང་བོད་ཀྱི་དོན་གཅོད་ལས་ཁུངས་གཉིས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཚན་རིག་གི་ཐབས་ལམ་ཐོག་ནས་སྒོམ་སྒྲུབ་ཉམས་ལེན་ལ་ཉམས་ཞིབ་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་གཏན་འཁེལ་བ་དང་། ཚན་རིག་གི་ཐབས་ལམ་ཐོག་ནས་སྒོམ་སྒྲུབ་ཉམས་བཞེས་ལ་ཉམས་ཞིབ་ཇི་ལྟར་གནང་དགོས་པའི་སྐོར་ལམ་སྟོན་བཀའ་སློབ་དང་། ཚོགས་བཅར་བའི་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་སྩལ་རྒྱུའི་མཛད་འཆར་ཡོད་པ་རེད། རང་བྱུང་ཁོར་ཡུག་དང་འབྲེལ་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ་རྒྱུ་ལ། འཛམ་གླིང་གི་གཏན་འཇགས་འཁྱགས་རོམ་རྣམས་བཞུར་ཚད་མགྱོགས་རུ་ཕྱིན་ཡོད་པ་སྲུང་སྐར་གྱི་པར་ནས་ཉམས་ཞིབ་བྱས་པ་བརྒྱུད་ཤེས་རྟོགས་བྱུང་འདུག་ཚན་རིག་པ་རྣམས་ཀྱིས་དཀའ་ངལ་དེ་གཙོ་བོ་མིས་བཟོས་པའི་གནམ་གཤིས་འགྱུར་ལྡོག་ལ་ཐུག་ཡོད་པ་བརྗོད་ཀྱི་ཡོད་པ་དང་། འཛམ་གླིང་གི་རི་བོའི་སྒང་ལ་ཆགས་པའི་གཏན་འཇགས་འཁྱགས་རོམ་རྣམས་སྲུང་སྐར་བརྒྱུད་ངོས་གསུམ་ནས་ཚད་འཇལ་བའི་སྐབས་ལ། འདས་པའི་ལོ་15དང་བསྡུར་ན། ལོ་རེར་གཏན་འཇགས་འཁྱགས་རོམ་དང་གངས་བརྒྱ་ཆ་31བཞུར་མགྱོགས་རུ་ཕྱིན་ཡོད་པ་རེད་འདུག་ཚན་རིག་གི་དུས་དེབ་གྲགས་ཅན་Nature་ནང་འཛམ་གླིང་གི་གཏན་འཇགས་འཁྱགས་རོམ་རི་བོ་202,000་ལྷག་ཡོད་པ་ནས། བོད་ནི་དེ་སྔོན་འགྱུར་ལྡོག་མེད་ས་ཞིག་ལ་བརྩི་གི་ཡོད་ཀྱང་། བོད་སར་དྲོད་འཕར་ནས་འཁྱགས་རོམ་བཞུར་གྱི་ཡོད་རེད་ཅེས་ཞིབ་འཇུག་ནང་གསལ་ཡོད་པ་དང་། ཨ་མི་རི་ཀའི་ཨ་ལ་སི་ཀ་མངའ་སྡེ་དང་ཁེ་ན་ཌ་ནས་འཛམ་གླིང་གི་འཁྱགས་རོམ་བཞུར་རྒྱུ་བརྒྱ་ཆ་50ཟིན་གྱི་ཡོད་པ་དང་། འཛམ་གླིང་གི་འཁྱགས་རོམ་ཞིབ་འཇུག་ཚན་པའི་འགན་འཛིན་མའི་ཁལ་ཛེམ་གྱིས། ལོ་10ཡི་སྔོན་ལ་ང་ཚོས་གཏན་འཇགས་འཁྱགས་རོམ་བཞུར་བ་ནི་གནམ་གཤིས་འགྱུར་ལྡོག་གི་རྟགས་མཚན་རེད་ཟེར་གྱི་ཡོད་ཀྱང་། དེང་སྐབས་འཁྱགས་རོམ་བཞུར་རྒྱུ་ནི་གནམ་གཤིས་དཀའ་རྙོག་དྲན་གསོ་གཏོང་མཁན་ཆགས་ཡོད་རེད་ཅེས་བརྗོད་འདུག་རྒྱ་གར་ནང་དེང་སྐབས་ཏོག་དབྱིབས་ནད་ཡམས་ཐེངས་གཉིས་པ་ཁྱབ་གདལ་འགྲོ་བའི་སྐབས་འདིར། ཉིན་རེ་ནས་ཉིན་རེ་ནད་པ་གསར་པ་དང་མི་འདས་གྲོངས་འགྲོ་རྒྱུ་མང་དུ་འགྲོ་བཞིན་པ་རེད་འདུག་གཟའ་ཕུར་བུའི་ཉིན་ཏོག་དབྱིབས་ནད་པ་གསར་པ་300,079་ལྷག་ཆགས་ཡོད་པ་དང་། མི་3645་འདས་གྲོངས་ཕྱིན་པ་རྒྱ་གར་གྱི་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་སྤེལ་ཡོད་པ་དང་། ཉི་མ་གཅིག་ལ་ནད་ཡམས་རྐྱེན་གྱིས་འདས་གྲོངས་སོང་བ་མང་ཤོས་དེ་ཆགས་འདུག་ཨ་རིའི་Johns Hopkins་ཏོག་དབྱིབས་ཞིབ་འཇུག་ལྟེ་གནས་ཁང་གི་གྲངས་ཐོ་ལྟར་ན། རྒྱ་གར་ནང་ཏོག་དབྱིབས་ནད་པ་ས་ཡ་18་དང་300,000་ལྷག་ཆགས་ཡོད་པ་དང་། མི་24800་ལྷག་འདས་གྲོངས་ཕྱིན་ཡོད་པ་རེད་འདུག་གཟའ་ལྷག་པའི་ཉིན་རྒྱ་གར་འཕྲོད་བསྟེན་ལྷན་ཁང་གིས་ལོ་18་ཡན་ཆད་ཀྱི་མི་མང་རྣམས་ལ་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་བརྒྱབ་ཆེད་ཐོ་འགོད་བྱེད་རྒྱུའི་དྲ་རྒྱ་བརྒྱུད་ནས་འགོ་བཙུགས་ཡོད། འོན་ཀྱང་སྤྱི་ཚོགས་དྲ་རྒྱའི་སྟེང་ལ་སྨན་ཁབ་ཐོ་འགོད་ཀྱི་དྲ་རྒྱ་འཕྲོ་བརླག་ཕྱིན་ནས་ཐོ་འགོད་བྱེད་མི་ཐུབ་པ་ཤེས་མཁན་མང་པོ་བྱུང་འདུག་བཙན་བྱོལ་བོད་མིའི་གནས་ཡུལ་གཙོ་བོ་རྒྱ་གར་དུ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེ་བའི་སྐབས་འདིར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་གྱི་ཐེབས་རྩར་ཞལ་འདེབས་གནང་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལས་བྱེད་ཡོངས་ཀྱིས་ཉི་མ་གཅིག་གི་གླ་ཕོགས་དེ་སྲིད་བློན་གྱི་ཐེབས་རྩར་ཞལ་འདེབས་ཕུལ་རྒྱུ་ཡིན་པ་མ་ཟད། འཛམ་གླིང་ཡོངས་ལ་བཞུགས་པའི་བོད་མི་རྣམས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཞལ་འདེབས་བསྡུ་རུབ་བརྒྱུད་ནས་སྲིད་བློན་གྱི་ཐེབས་རྩར་ཞལ་འདེབས་གནང་དགོས་པ་ཛ་དྲག་གི་རེ་སྐུལ་ཞུས་འདུག་ཉེ་ཆར་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནང་ཉི་ཧོང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་། ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་ལས་ཡུན་རྫོགས་མཚམས་ལ་དྲ་རྒྱ་བརྒྱུད་ནས་ཆེ་བསྟོད་ཞུས་ཡོད་པ་དང་། བོད་དོན་ལ་རྒྱབ་སྐྱོར་མུ་མཐུད་དུ་གནང་རྒྱུ་གཏན་འཁེལ་གནང་འདུག་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་ཡིས་སྲིད་སྐྱོང་ལ་ཆེ་བསྟོད་ཀྱི་འདུ་འཛོམས་ཐོག་གཏམ་བཤད་གནང་པའི་སྐབས་ལ། སྲིད་སྐྱོང་མཆོག་གིས་ལོ་ངོ་10ཡི་རིང་ལ་བོད་མི་མང་གི་ཐོབ་ཐང་སླར་གསོ་ཡོང་ཆེད་རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བ་ཟབ་ཏུ་གཏོང་སྟེ་ཕྱག་ལས་གནང་ཡོད་རེད་ཅེས་གསུངས་པ་དང་། རྒྱལ་སྲུང་བློན་ཆེན་ཟུར་པ་ཡ་སུ་ཧི་དེ་གཙོས་པའི་བློན་ཆེན་ཟུར་པ་གནད་ཡོད་མི་སྣ་རྣམས་ཕེབས་འདུག་པས། རྒྱ་གར་རྡ་རམ་ས་ལ་ནས་དྲ་རྒྱའི་བརྒྱུད་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉི་ཧོང་གཞུང་དང་མི་མང་གིས་བོད་ཀྱི་བདེན་དོན་ལ་འགྱུར་བ་མེད་པའི་རྒྱབ་སྐྱོར་དང་། དམིགས་བསལ་འདུ་འཛོམས་ཐོག་ཕེབས་པར་ཐུགས་རྗེ་ཆེ་གསུངས་པ་མ་ཟད། བོད་མི་མང་ལ་རྒྱབ་སྐྱོར་གནང་སྟེ་བོད་མི་ས་ཡ་དྲུག་ལ་ཉི་ཧོང་ཕྱོགས་ནས་བརྡ་ལན་ཤུགས་ཆེན་པོ་བཏང་གི་ཡོད་རེད་ཅེས་གསུངས་འདུག་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།